གབ་ཚིག་བྱུ་རུ་དམར་པོའི་སྒམ་གྱི་ནང་། གསེར་ཊམ་གྲངས་མེད་ཡོད་པ་ཡི། དེ་ནི་ཅི་ཞིག་ཡིན། ཙན་དན་སྡོང་པོའི་ཀ་བ་ལ། མེ་ཏོག་དམར་པོའི་ཏོག་མཛེས་པོར། གཡུ་འབྲུག་སྔོན་པོས་ལྡིང་སྐོར་བྱེད། དེ་ནི་ཅི་ཞིག་ཡིན། མི་རྣམས་ཐམས་ཅད་ཀུན་ལ་ཡོད། གཞན་ལ་བཤད་ན་མེད་པར་འགྱུར། དེ་ནི་ཅི་ཞིག་ཡིན། རྟག་ཏུ་མི་སྡོད་འགྲོ་རྒྱུར་དགའ། ཡར་འགྲོ་མ་གཏོགས་མར་འགྲོ་ནམ་ཡང་མི་བྱེད། དེ་ནི་ཅི་ཞིག་ཡིན། འཛིན་ཡས་མེད་ལ་མཐོང་ཡས་མེད། ཁ་དོག་མེད་ལ་གཟུགས་ཀྱང་མེད། སྲོག་ཆགས་རྩི་ཤིང་ཚང་མར་མཁོ། དེ་ནི་ཅི་ཞིག་ཡིན། སྡོད་པའི་དུས་སུ་ཞྭ་མོ་གྱོན། འགྲོ་བའི་དུས་སུ་ཞྭ་མོ་ཕུད། དེ་ནི་ཅི་ཞིག་ཡིན། སྟེང་ཕྱོགས་ལྷ་ཡུལ་འཁོར་ལོ་བསྐོར། བར་གྱི་མི་ཡུལ་སྟ་རེ་རྒྱུག་འོག་ཕྱོགས་ཀླུ་ཡུལ་བྲོ་གར་འཁྲབ། དེ་ནི་ཅི་ཞིག་ཡིན། དང་པོ་ནག་རིལ་སྲན་མ་འདྲ། བར་དུ་དམར་རིལ་བྱུ་རུ་འདྲ། མཐའ་མར་དཀར་རིལ་འགྱུར། དེ་ནི་ཅི་ཞིག་ཡིན། མི་གཅིག་སྐེ་རགས་བརྒྱ་ཡིས་བཏགས། མི་བརྒྱས་སྐེ་རགས་གཅིག་བཅིངས། ཡ་མཚན་ཆེ་བའི་རྨོན་མཛོ་ཞིག་གཟན་ཆག་མེད་ས་གང་སར་རྒྱུག་ཐག་པ་གཉའ་ཤིང་འདོགས་དགོས་མེད། ལས་ཀ་བྱེད་སྐབས་ལྡིར་ལྡིར་སྒྲོག་དེ་ནི་ཅི་ཞིག་ཡིན། ཆུ་ཡིས་མཐོང་ན་གཉེར་མ་འཐུ། ལྗོན་པས་མཐོང་ན་མགོ་བོ་དཀྲུག་པདྨས་མཐོང་ན་མགོ་བོ་སྒུར། སྤྲིན་པས་མཐོང་ན་གཡོལ་ནས་འགྲོ། དེ་ནི་ཅི་ཞིག་ཡིན། བཟོ་མཁན་ལ་འདོད་པ་ཡོད་མ་རེད། ཉོ་མཁན་ལ་དགོས་པ་ཡོད་མ་རེད། དགོས་མཁན་གྱིས་ཧ་གོ་གི་ཡོད་མ་རེད། དེ་ནི་ཅི་ཞིག་ཡིན། རི་ཡོད་ན་ཡང་རྡོ་ཡོད་མ་རེད། རྒྱ་མཚོ་ཡོད་ན་ཡང་ཆུ་ཡོད་མ་རེད། ས་ཡོད་ན་ཡང་ཤིང་ཡོད་མ་རེད། དེ་ནི་ཅི་ཞིག་ཡིན། ཐོག་མ་རྐང་པ་བཞི་ཡོད་རེད། བར་དུ་རྐང་པ་གཉིས་ཡོད་རེད། མཐའ་མར་རྐང་པ་གསུམ་ཡོད་རེད། དེ་ནི་ཅི་ཞིག་ཡིན། ང་ནི་དགའ་དུས་ཀེ་རེར་ལངས། སྡུག་དུས་དེ་བས་ལངས་ངེས་ལ། ནམ་རྒྱུན་ལྷོད་ཀྱིས་ཉལ་སྡོད་པ། ཡ་མཚན་ཅན་ང་སུ་ཡིན་ནམ། ཁྱེད་དང་ང་གཉིས་འདྲ་ན་ཡང་། ཁྱེད་ནི་ཆུ་ཡིས་བརླན་འགྱུར་ཞིང་། ཆུ་ཡིས་ནམ་ཡང་མི་བརླན་པའི། ཡ་མཚན་ཅན་ང་སུ་ཡིན་ནམ། གསེར་དངུལ་ཟངས་ཀྱི་རྫིང་བུའི་ནང་། དྲི་ཞིམ་མར་གྱི་རླབས་ཕྲེང་དབུས། ཀྲོང་ངེར་འགྱིངས་པའི་འཁྲི་ཤིང་རྩེར། དམར་སེར་ལྷབ་ལྷུབ་གཡོ་ཁད་སུ། ལྷག་བསམ་གངས་རི་ལས་ཀྱང་དཀར། བྱམས་བརྩེ་མཚོ་མོ་ལས་ཀྱང་ཟབ། གཅེས་ཕྲུག་རང་གི་མིག་བཞིན་སྲུང་། ཡོད་ཚད་བློས་གཏོང་གནང་ཁད་སུ། ཁང་ཁྱིམ་ལྗང་གུ་ལི་ཁྲི་ལ། ནང་དུ་བུ་མོ་ལི་ཁྲི་ཡི། ལུས་སུ་ཕྲ་བའི་དར་དཀར་བསྣམས། སྐོམ་སེལ་ནུས་ལྡན་ང་ནི་སུ། མངར་སྐྱུར་རོ་བཅུད་ལྡན་པ་དང་། རྒྱ་སྨུག་མདོག་ཅན་སྒོ་ངའི་གཟུགས། ནང་བཅུད་ལྗང་གུ་འབྲུ་ཚགས་མང་། སྤྲེའུ་ཡི་མིང་ཅན་ང་ནི་སུ། ཀུན་ལ་སྨྲ་ལྕེ་བདེ་བ་དང་། འཇིགས་འགྱུར་ལས་ལ་བྲེལ་བ་ཡི། རྟག་ཏུ་ཁེ་གྱོང་གཏམ་གླེང་བའི། ཁེ་སྤོགས་དོན་གཉེར་ཅན་འདི་སུ། ས་ལ་བསྡད་དེ་མདེའུ་ཆུང་ང་། ལག་པས་འཕུར་ཏེ་ས་ལ་བཀྲམ། མདེའུ་གཅིག་གནམ་ལ་གཡུག་རིམ་བཞིན། གཞན་རྣམས་ལེན་པའི་རྩེད་མོ་གང་། ལག་པ་གཡས་གཡོན་གཉིས་ཀྱི་ནང་། ཐག་པའི་སྣེ་མོ་རེ་འཇུས་ཏེ། རྐང་མཐིལ་སྤྱི་གཙུག་བསྐོར་བཞིན་དུ། མཆོང་ལྡིང་བྱེད་པའི་རྩེད་མོ་གང་། གསན་གཟིགས་གནང་བར་ཐུགས་རྗེ་ཆེ། Thank you.